བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140བོད་ཟླ་3པའི་ཚེས་པ་20དང་། ཕྱི་ལོ་2013ལོའི་ཟླ་བ་4པའི་ཚེས་30གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁ་སང་དགྲ་ལྷོར་གཏན་སློབ་དབུ་བརྙེས་པའི་དུས་དྲན་དང་སྟབས་བསྟུན་ནས་མི་མང་དང་དགེ་རྒན་སློབ་ཕྲུག་ཚོར་གསུང་བཤད་གནང་འདུག་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་བོད་བསྟན་པ་ཆབ་སྲིད་དོན་དུ་སྐུ་ངལ་ག་ཚོད་ཞིག་བསྐྱོན་ཡོད་པའི་མཛད་རྗེས་ཁག་ངོ་སྤྲོད་དང་། ད་ལྟའི་ཆར་བོད་ཀྱི་རྩ་དོན་ཐོག་རྒྱལ་སྤྱིའི་ངོས་ནས་རྒྱབ་སྐྱོར་ག་ཚོད་ཞིག་ཐོབ་བཞིན་པ་དེ་དག་ནི་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཞིག་རེད་ཅེས་ནན་བརྗོད་དང་སྦྲགས། བཀའ་ཤག་ངོས་ནས་ཀྱང་༸གོང་ས་མཆོག་གི་ཐུགས་དགོངས་གཞིར་བཟུང་བོད་ཕྱི་ནང་ཡོངས་ཀྱི་བོད་མི་ཚོས་ཞབས་ཞུ་སྒྲུབ་བཞིན་པ་ཡིན་ཅེས་གསུངས་འདུག་དེ་ལྟར་མང་ཚོགས་ངོས་ནས་ཀྱང་༸གོང་ས་མཆོག་གི་ལམ་སྟོན་བཀའ་སློབ་ཁག་སེམས་ལ་བཅངས་ནས་ལག་བསྟར་ཐུབ་པ་གནང་རྒྱུ་གལ་ཆེན་པོ་ཡིན་པ་གསུངས་འདུག་པ་དང་། དེ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་འཕོ་འགྱུར་དང་དབུ་མའི་ལམ་འབྲེལ་མོལ་ཐོག་ལ་ཡང་བཀའ་ཤག་ངོས་ནས་འབད་བརྩོན་བྱེད་བཞིན་པ་ཡིན་སྐོར་སོགས་ཀྱི་གསུང་བཤད་གནང་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཧྥ་རན་སི་སྲིད་འཛིན་མཆོག་ལ་རྒྱ་ནག་ནང་རྒྱལ་དོན་འཚམས་གཟིགས་ལ་ཕེབས་སྐབས་དང་བསྟུན་ནས་བོད་དོན་གླེང་སློང་གནང་བར་བོད་མི་ཡོངས་ཀྱི་སྐུ་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་ཤིག་ཕུལ་གནང་འདུག་སྲིད་འཛིན་ཧྥ་རན་སུ་ཝ་ཨོ་ལན་མཆོག་ལ་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་དེ་ནི་ཁ་སང་ཚེས་29རེས་གཟའ་ཟླ་བའི་ཉིན་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་མཚན་ཐོག་ནས་ཕུལ་གནང་ཡོད་པ་རེད། ཧྥ་རན་སི་སྲིད་འཛིན་མཆོག་ནས་ཟླ་བ་འདིའི་ཚེས་25ཉིན་རྒྱ་ནག་ནང་རྒྱལ་དོན་འཚམས་གཟིགས་ལ་ཕེབས་སྐབས་སྲིད་འཛིན་ཞི་ཅིན་ཕིང་དང་ལྷན་དུ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་སྤྱི་དང་ལྷག་པར་བོད་དང་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་གནང་ཡོད་པའི་སྐོར་ལ་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་ཡོད་པ་རེད། དགེ་བཤེས་མའི་རྒྱུགས་སྤྲོད་ཐེངས་དང་པོ་དེ་ཟླ་བ་རྗེས་མའི་ཚེས་20ནས་དབུ་འཛུགས་གནང་རྒྱུ་རེད་འདུག་རྒྱུགས་སྤྲོད་གནང་ས་དེ་རྡ་རམ་ས་ལའི་ཉེ་འགྲམ་བཙུན་དགོན་འཇམ་དབྱངས་ཆོས་གླིང་དུ་གནང་རྒྱུ་རེད་འདུག་ཡིག་རྒྱུགས་ལེན་མཁན་གདན་ས་ཁག་ནས་དགེ་བཤེས་ལྷ་རམས་པ་གདན་ཞུ་གནང་རྒྱུ་ཡིན་པ་དང་། རྒྱུགས་སྤྲོད་ནང་ཕར་ཕྱིན་དང་དབུ་མ་རྣམ་འགྲེལ་བཅས་ཀྱི་བྲིས་རྒྱུགས་རྩོད་རྒྱུགས་དང་དེ་བཞིན་བརྡ་སྤྲོད། ཚན་རིག་རྒྱལ་རབས་ཆོས་འབྱུང་བཅས་གནང་རྒྱུ་རེད་འདུག་རྒྱུགས་སྤྲོད་ལས་རིམ་ཆ་ཚང་དགེ་བཤེས་མའི་རྒྱུགས་སྤྲོད་དོ་དམ་ཚོགས་ཆུང་ནས་གོ་སྒྲིག་གནང་གི་ཡོད་པ་དང་། དགེ་བཤེས་མའི་རྒྱུགས་སྤྲོད་འདི་ནི་ད་བར་ཐེངས་དང་པོ་ཡིན་པར་སོང་ཙང་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཀྱང་རེད། རྒྱ་གར་བྱང་ཤར་ཀྲུ་ཀྲིང་ཁུལ་གནས་སྡོད་བྱེད་མཁན་བོད་མི་ཚོའི་བདེ་དོན་ལྟ་རྟོག་ཆེད་དུ་ས་གནས་འགོ་འཛིན་ཞིག་ཟུར་དུ་བསྐོ་གཞག་གནང་འདུག་དེ་སྔ་ཡིན་ན་ཏེ་ཛུ་དར་རྒྱས་གླིང་ས་གནས་འགོ་འཛིན་ཁྱབ་ཁོངས་ཀྲུ་ཀྲིང་འབྲེལ་མཐུད་ལས་ཁང་ཞེས་པ་ཞིག་ཡོད་པ་དེ་འཛིན་སྐྱོང་གནང་གི་ཡོད་པ་རེད་འདུག་ད་ཆ་ས་གནས་འགོ་འཛིན་གསར་པ་བསོད་ནམས་ཆོས་འཕེལ་ལགས་བསྐོ་གཞག་དང་རྩིས་སྤྲོད་རྩིས་ལེན་ཆ་ཚང་ཟིན་ནས་ཕྱག་ལས་གནང་འགོ་ཚུགས་ཟིན་འདུག་སྤྱིར་བཏང་འདི་འདི་འདྲ་རེད་ཤག་ད་ལྟ་དཔེ་ཆ་བཞག་ན་ཀྲུ་ཀྲིང་ལ་ས་གནས་འགོ་འཛིན་སྤྱིར་བཏང་རང་གི་ས་ཁུལ་ལུང་ཁུངས་ཡིན་པ་བྱས་བྱས་ཨ་ནི་དེ་ས་གནས་འགོ་འཛིན་མེད་པའི་གི་དཀའ་ངལ་ཅིག་སྔོན་མ་ནས་འཕྲད་ཀྱི་ཡོད་པ་དེ་བྱས་བྱས་ནས་ཨ་ནི་ས་གནས་གྲོས་ཚོགས་ཀྱི་བརྒྱུད་ནས་རང་ཨ་ནི་ཁོ་སྙན་ཞུ་ཅིག་གནང་ཤག་དང་ཨ་ནི་སྔ་རྗེས་མང་པོ་ཅིག་ལ་ཨ་ནི་འདུག་ཟེར་ནས་ས་གནས་འགོ་འཛིན་དགོས་ཀྱི་ཡོད་པའི་གི་སྙན་ཞུ་བྱུང་ཤག་དེ་བྱེད་དུས་ཨ་ནི་བར་སྐབས་ད་ལྟ་ནང་སྲིད་ཀྱི་ཨ་ནི་འདི་གི་ཆ་རྐྱེན་ཚང་གི་ཡོད་མེད་ཀྱི་དེ་འདྲ་ཅིག་ཞིབ་འཇུག་གནང་པའི་སྐབས་དེ་ལ་ཨ་ནི་བཅའ་ཁྲིམས་དགོངས་དོན་གྱི་ཨ་ནི་དཔེ་ཆ་བཞག་ན་ས་གནས་གཅིག་ནང་ལ་མི་འབོར་250ལས་ཨ་ནི་བརྒལ་བ་ཡོད་ན་བཙུགས་ཆོག་པའི་གི་ཆ་རྐྱེན་ཡོད་པ་ཡིན་དུས་ཨ་ནི་ཞིབ་འཇུག་ཅིག་གནང་པའི་སྐབས་དེ་ལ་མི་འབོར་ཆ་རྐྱེན་དེ་ཚང་བ་བྱས། འདི་ཡིན་པ་ཡིན་དུས་ཨ་ནི་ས་གནས་འཐུས་ཚོགས་ཀྱི་ཞུ་བབ་བྱས། བཅའ་ཁྲིམས་ཀྱི་དགོངས་དོན་ནས་ས་གནས་མི་འབོར་ཚང་བ་བྱས་དེ་འདྲ་བྱས་པ་ཡིན་དུས་ནང་སྲིད་ཀྱི་རྒྱབ་གཉེར་བྱས་བྱས་ནས་བཀའ་ཤག་ལ་ཡར་ཕུལ་བའི་སྐབས་ལ་བཀའ་ཤག་གིས་བཀའ་འཁྲོལ་གནང་བྱས་བྱས་ནས་ཨ་ནི་ད་ལྟ་དྲུང་གཞོན་གྱི་ས་མིག་གི་ཐོག་ནས་ཨ་ནི་ས་གནས་འགོ་འཛིན་གསར་པ་བཙུགས་ཡག་གི་འདུག་བྱས་ནས་ཞིབ་འཇུག་གནང་ཤག་ཞུ། སྤྱིར་བཏང་ད་ལྟ་ཀྲུ་ཀྲིང་ཁུལ་ལ་ཡ་ད་བོད་པ་གནས་སྡོད་བྱེད་མཁན་ཅིག་ཁ་གྲངས་རོ་མང་ལོས་འགྲོ་ག་ཚོད་ཟིན་ན་ཨ་ནི་དེ་དག་ནས་ཕ་གིའི་བཞུགས་སྟངས་དེ་ཚོ་ཅིག་གཞིས་ཆགས་རོ་ཅིག་ཁུལ་ལ་བཞུགས་གནང་གི་ཡོད་ན་ག་འདྲ་འདྲ་ཞིག་ཡིན། ཀྲུ་ཀྲིང་གི་དེ་ཡང་འདི་འདྲ་ཅིག་རེད་དེ་ཤག་ཀྲུ་ཀྲིང་གི་ད་ལྟ་དེ་ག་རེ་ཟེར་དགོས་རེད་གོ། མི་འབོར་ལ་བརྩིས་པས་ན་སྤྱིར་བཏང་གི་མི་འབོར་དེ་འདི་ཆགས་ཀྱི་འདུག་ད་ལྟ་ཀྲུ་ཀྲིང་རང་ལ་ཡང་དེ་བོད་པ་གསར་པ་དང་བོད་པ་རྙིང་པ་ཟེར་ནས་གཅིག་གཉིས་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་ས་གནས་གཉིས་ཀ་བསྡོམས་པ་ཡིན་ན་ཕལ་ཆེར་2800ཞིག་གི་3000ཟ་མ་ཟིན་དེ་འདྲ་ལ་ཆགས་བསྡད་འདུག་ས་ཆ་འདི་སྤྱིར་བཏང་གི་ཀྲུ་ཀྲིང་ཁོ་རང་ལ་ས་ཆ་འདི་རེད་ཤག་ས་ད་ཀྲུ་ཀྲིང་ཟེར་ཡ་དེ་ཕ་གི་ས་གནས་རང་གི་ད་ལྟ་ས་ཆ་ཡོངས་ཁྱབ་ཀྱི་ས་ཆ་འདི་གི་ཀྲུ་ཀྲིང་བྱས་བྱས། ཀྲུ་ཀྲིང་ཁོ་རང་ནང་ལ་བོད་པའི་གི་གཞིས་ཆགས་ཟེར་ནས་གང་ཡང་མེད་པ་བྱས། ཁ་ཐོར་ད་འཚོ་བ་རང་སྐྱོང་རང་བྱས་ནས་ཨ་ནི་ས་ཆ་རྒྱ་གར་གྱི་བསྡད་ས་གི་འདི་མཉམ་པོ་ལ་ཆགས་བྱས་ནས་དཔེ་ཆ་བཞག་ན་ལཱལ་བྷ་སྟི་ཟེར་བ་ནས་འདིའི་ཁོངས་ལ་བོད་པའི་གྲོང་སྡེ་10་15ཙམ་ཡོད་པ་བྱས། ཡང་པོ་ཏུང་བྷ་སྟི་ཟེར་བྱས་ནས་བྷ་སྟི་ཟེར་ན་རྒྱ་གར་སྐད་ཀྱི་གྲོང་པ་དེ་ཟེར་གྱི་རེད་པ། འདི་ལ་ཨ་ནི་མི་ཚང་20་30འདུག་བྱས་ནས་ཀྲུ་ཀྲིང་ཁོ་རང་གི་ས་ཆ་ནང་ལ་ཨ་ནི་འདི་ཆགས་བསྡད་འདུག་ག་རེ་ཟེར་དགོས་རེད་གོ། གྲོང་ཚོ་ལྔ་ཞིག་ཆགས། ཨ་ནི་ད་ཕལ་ཆེར་ཀྲུ་ཀྲིང་ནས་ཕར་བརྩིས་པའི་སྐབས་དེ་ལ་ཨ་ནི་དཔེ་ཆ་བཞག་ན་ཆུ་ཚོད་5ཞིག་རྐང་ཐང་ཕྱིན་པའི་སྐབས་དེ་ལ་ཨ་ནི་སླེབས་ཡས་ཀྱི་གྲོང་ཚོ་འདྲ་པོ་བྱས། དེ་ནས་ཉི་མ་གཅིག་ཅིག་གི་འགྲོ་དགོས་ཡ་བྱས། ཉི་མ་གཉིས་འགྲོ་དགོས་ཡ་བྱས། ཉི་མ་གསུམ་ཅིག་འགྲོ་དགོས་ཡ་བྱས། རྐང་ཐང་དུ་ཕྱིན་པའི་སྐབས་ལ་དེ་འདྲ་སླེབས་ཡ་གི་ ཨ་ནི་གྲོང་ཚོ་ཕལ་ཆེར་12་བྱས་བྱས་ཁྱོན་བསྡོམས་ཨ་ནི་ས་གནས་ཁག་17་རེ་ཆགས་བསྡད་འདུག་དེ་ཚོ་ཚང་མ་ལ་ནི་སྤྱིར་བཏང་རང་གི་ས་ཆ་ང་རང་ཚོ་རང་གི་གཞུང་གི་དང་ཨ་ནི་མངའ་སྡེ་གཞུང་དང་ཚང་མས་ཀྱི་ས་ཆ་ཟུར་བཅད་བྱས་ནས་སྤྲད་ནས་ཆགས་པ་དེ་འདྲས་མ་ཡིན་པ་བྱས། སྐབས་དེ་དུས་ཐོག་མ་ཡང་པད་མ་བཀོད་ཀྱི་ས་ཆ་དེ་དང་ཀྲུ་ཀྲིང་གཉིས་དེ་ས་མཚམས་རང་བྱས། བྱས་པ་ཡིན་དུས་ཨ་ནི་ཕ་གི་པད་མ་བཀོད་རང་ནས་ཚུར་འགྲོ་རྒྱུ་ཡོང་ཀྲུ་ཀྲིང་སླེབས་པའི་སྐབས་དེ་ལ་ཀྲུ་ཀྲིང་རང་ལ་ཨ་ནི་ཁོ་ཆགས་བྱས་ཏེ་ཨ་ནི་ད་ག་རང་ནས་ཨ་ནི་བོད་ལ་མགྱོགས་པོ་ལོག་འགྲོ་ཡ་གི་བསམ་བློ་བཏང་བྱས་ཨ་ནི་རྒྱ་གར་ལ་མར་མ་ཡོང་ཡ་གཅིག་གཅིག་ལ་གཞན་པ་འདི་ལ་ཨ་ནི་ཕ་གི་ས་ཆ་རང་ཁོ་རང་ཨ་ནི་སྦས་གནས་ཀྱི་ཨ་ནི་གནས་ས་རྩ་ཆེན་པོ་ཞེ་པོ་ཅིག་ཡིན་པའི་གི་རྩིས་བྱས་ནས་ཨ་ནི་མང་ཆེ་བ་གི་ཕ་གི་རང་ལ་བསྡད་བསྡད་པ་དེ་འདྲ་ཅིག་རེད་ཤག་འཚོ་བ་རང་སྐྱོང་རང་བྱས་འདི་འཚོ་བ་རང་སྐྱོང་ནང་ནས་ཀྱི་ཨ་ནི་འཚོ་བ་སྐྱེལ་ཡ་གི་ཨ་ནི་ཐབས་ལམ་གཞན་པ་ཡོད་པ་དེ་འདྲ་མེད་པ་ཅིག་སྐྱོ་པོ་ཞེ་པོ་ཅིག་ཡིན་ནའི་གི་ད་ཞིང་ལས་ཁོ་རང་རང་བྱས་བྱས་ནས། ཨ་ནི་ཕ་གི་རང་བསྡད་བསྡད་པའི་དེ་འདྲ་ཅིག་རེད་བསྡད་ཤག་དེ་ས་གནས་ལ་ཡ་སྤྱིར་བཏང་ནས་ད་ཅིག་ད་ལྟ་ས་གནས་འགོ་འཛིན་གསར་པ་བཙུགས་རེད། སྤྱིར་བཏང་ཁོ་རང་ནས་ཕ་གི་ལ་ཡ་ཅིག་བོད་པ་རང་གི་ཅིག་སློབ་གྲྭ་དང་དེ་འདྲས་ཀྱི་ཐོག་ཡོད་ན་མཐུན་འགྱུར་འགྲོ་གི་འདུག་སློབ་གྲྭ་ཟེར་ནས་ཀྱི་དམིགས་བསལ་གྱི་ད་ལྟ་ང་རང་ཚོ་རང་གི་ད་ལྟ་ཤེས་རིག་རང་གི་འཛིན་སྐྱོང་བྱས་པའི་སློབ་གྲྭ་དེ་ཡོད་མ་རེད། ཡིན་ནའི་ཀྱི་རྒྱ་གར་རང་གི་ད་དཔེ་ཆ་བཞག་ན་སློབ་གྲྭ་ཆུང་ཆུང་དེ་འདྲ་གཅིག་གཉིས་འདུག་ད་སློབ་གྲྭ་གི་ཚོད་དེ། ཨ་ནི་སྤུ་གུ་ག་ཚོད་རེ་ཞིག་གིས་སློབ་གྲྭ་བཏང་གི་ཡོད་པ་ཡིན་ན་ཨ་ནི་ང་ཚོ་དཔེ་ཆ་བཞག་ན་སློབ་གྲྭ་བཏང་སྟངས་དེ་ཤེས་རིག་རང་གི་མ་རྒན་རང་གི་བོད་པ་རྙིང་པ་དེ་འདྲ་ཡིན་པ་ཡིན་ན་དེ་ལ་ས་མིག་ཟུར་བཅད་ཀྱི་བོད་པ་25་བྱས། ཨ་ནི་ང་རང་ཚོ་ད་ལྟ་གི་སྐྱབས་བཅོལ་བ་དེ་འདྲ་ཡིན་པ་ཡིན་ན་ཨ་ནི་འདི་གི་སྤུ་གུ་ག་ཚོད་ཡོད་པ་ཡིན་ན་སློབ་ལོ་སོན་པ་ཆ་ཚང་ཡར་ཚུར་བཞེས་ནས་ད་ལྟ་ཨ་ནི་ཅོན་ཏ་ར་གི་སམ་བྷོ་ཊ་བྱས། འདི་ནས་སློབ་གྲྭ་ཁག་ཁ་ཤས་ཤིག་ནང་ཕར་རྒྱུགས་གཞི་གནང་བསྡད་ཡོད་རེད། ད་ནས་བཟུང་གལ་སྲིད་འབྲེལ་བ་གནང་དགོས་ཆགས་པ་ཡིན་ན་གཤམ་འཁོད་ཞལ་བྱང་ཐོག་འབྲེལ་བ་གནང་དགོས་པའི་གསལ་བསྒྲགས་ཀྱང་གནང་འདུག་མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་གཟིགས་གནང་བར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་ཀློག་ཚུལ་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་3་པའི་ཚེས་21་དང་། ཕྱི་ཟླ་5་པའི་ཚེས་1་རེས་གཟའ་ལྷག་པ། རེས་འགྲོགས་ཟླ་སྐར་ཆུ་སྟོད་འབྱུང་འཕྲོད་ཆུ་གཉིས་བཅས་སྤྱིར་ཚེས་ཆ་བཟང་བ་ཡིན། དེ་སོང་ཙང་སྤྱི་བཏང་ལས་དོན་གལ་ཆེའི་རིགས་གང་དང་གང་གནང་ཡང་ཉིན་འདིར་བཟང་བ་ཡིན། བྱེ་བྲག་ཏུ་བསླབ་པ་སློབ་གཉེར་འགོ་འཛུགས་བྱེད་མཁན། སྙན་ངག་དང་བསྟན་བཅོས་བརྩམས་པ། ཁང་པ་གསར་རྒྱག་དང་ཁང་པ་ཉམས་གསོ་བྱས་པ། ཁང་པ་གནས་སྤོ་གནང་བ། ཁྱིམ་ཚང་གསར་དུ་བཟུང་བ། རབ་གནས་ཞུ་ཡས། གོས་གསར་པ་དང་རྒྱན་ཆ་གསར་པ་གཏོང་བ། སྐྲ་འཁྲུ་བ། བླ་མ་ལ་ཡོན་ཕུལ་བ། གཡང་སྒྲུབ་དང་གཡང་ལོན་སོགས་བཅས་བྱས་ན་བཟང་བ་ཡིན། འོན་ཀྱང་ཉིན་འདིར་ཉིན་གུང་ཆུ་ཚོད་12་ཙམ་ནས་དི་ཏྲི་ཞེས་པ་དེ་རྒྱུག་གི་ཡོད་པས། ཉིན་གུང་ཆུ་ཚོད་12་རྗེས་སུ་ནད་པར་གཤག་བཅོས་བཏང་ཡ་དང་སོགས་ལ་ངན་པ་ཡིན། དེས་མ་ཚད། མགྲོན་གྱི་གནམ་གུང་ཡང་འཁེལ་གྱི་འདུག་ན་ཉིན་འདིར་ཁྱིམ་དུ་མགྲོན་པོ་སྐད་བཏང་ཡའི་རིགས་ལ་ངན་པ་ཡིན། ཡང་འཕྲོད་སྦྱོར་བཟང་ཡང་ལོ་རྟགས་སྦྲུལ་དང་ལོ་རྟགས་རྟ་གཉིས་ཀྱི་གཤེད་གཟའ་འཁེལ་གྱི་འདུག་ན་ལོ་རྟགས་དེ་གཉིས་ཀྱི་མི་ཚོ་ཉིན་དེར་ངན་པ་ཡིན། བོད་ཟླ་3་པའི་ཚེས་22་དང་ཕྱི་ཟླ་5་པའི་ཚེས་2་རེས་གཟའ་ཐོག་ཐུག་དང་རེས་འགྲོགས་ཟླ་སྐར་ཆུ་གནས། འབྱུང་འཕྲོད་ས་རླུང་བཅས་ཉིན་དེར་ཚེས་ཆ་སྤྱིར་ངན་པ་ཡིན། དེ་སོང་ཙང་རྒྱུན་ལྡན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་སྤྱིར་ལས་གཞི་གསར་པའི་རིགས་དབུ་འཛུགས་གནང་ན་ངན་པ་མ་ཟད། ལྷག་པར་དུ་རི་མགོར་དར་ལྕོག་བཙུགས་རྒྱུ་དང་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་རྒྱུ། ཁྱིམ་ཚང་གསར་དུ་བཟུང་བ། བསླབ་པ་སློབ་གཉེར་བྱེད་པ། གཏོར་རྒྱག་རྒྱག་པ། ཟོར་འཕེན་པ་བཅས་ལ་ངན་པ་མ་ཟད། ཡང་ཉིན་དེར་ཚོང་གི་གནམ་གུང་ཡང་འཁེལ་བས་ཚོང་ཁང་གསར་པ་དབུ་འབྱེད་གནང་རྒྱུ་དང་ཚོང་ལས་རིགས་འགོ་བརྩམས་པ་སོགས་ལ་ངན་པ་ཡིན། འོན་ཀྱང་ཉིན་དེར་ཀླུ་ཐེབས་འཁེལ་གྱི་ཡོད། དེ་སོང་ཙང་ཀླུ་གཏོར་དང་ཀླུ་བསང་སོགས་ཀླུ་ལ་ཆོ་ག་བྱེད་ན་བཟང་བ་ཡིན།